ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་ཨ་ནི་མ་བརྗེད་རིང་ལ་ནི་ཞུ་ཡིན། ཨ་ནི་ད་རྒྱུན་རིང་པོ་ཕྱིན་སོང་ར། ཨ་ནི་བརྙན་ཐུང་ཅིག་བཟོ་ཡ་རག་མ་སོང་། ཨ་ནི་ཚང་མ་ལ་དགོངས་དག་ལ་ནི་ཞུ་ཡིན། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་ཨ་ནི་གང་ཡིན་ཞུ་ན་ཨ་ནི། ཨོ་ཨ་ནི་གཞས་འདི་གོ་ཡོད་ཀྱི་ར། ཨ་ནི་དེ་རིང་ག་ལ་ན་ཨ་ནི་ང་ཚོ་གི་ཧུན་སུར་རབ་རྒྱས་གླིང་གི་ཨ་ནི་རྒྱུད་སྨད་གྲྭ་ཚང་གི་ཨ་ནི་ང་ཚོ་ད་ལྟ་སློབ་གྲྭ་གངས་ཅན་རིག་གནས་སློབ་གྲྭ་ལ་ཡང་བརྗོད་ཡོད། ཁོ་རང་གི་འོ་སློབ་གྲྭ་འདི་གི་ཨ་ནི་ང་ཚོ་སྐོར་ལ་ཨ་ནི་དེ་རིང་གི་ཝི་ལོག་འདི་འོ་འདི་ག་ལ་ཡིན་ར། ཨ་ནི་མ་མུ་མཐུད་ནས་གཟིགས་རོགས་གནང་ལ་ནི་ཞུ་ཡ་ཡིན། ཨ་ནི་རྒྱུད་སྨད་གྲྭ་ཚང་ལ་ཡོད་པའི་ཨ་ནི་ང་ཚོ་གངས་ཅན་རིག་གནས་སློབ་གྲྭ་ལ་ནི་དེ་འདྲས་ཅིག་ཨ་ནི་བོད་སྐད་ལ་འདུག་ར། ཨ་ནི་གང་ན་ཁོ་ཚོས་གང་གནང་གི་འདུག་ལབ་ན། ཨ་ནི་ང་ཚོ་གི་སྲོལ་རྒྱུན་གྱི་ང་ཚོ་བོད་ཀྱི་ནང་ཆོས་དང་ཆོས་དང་རིག་གཞུང་ཨ་ནི་སྐད་ཡིག་ཨ་ནི་རིགས་ལམ་མཚན་ཉིད་ལ་སོགས་པ་དེ་འདྲས་མང་པོ་ཞིག་ཨ་ནི་ཁོ་ཚོས་ཀྱི་ང་ཚོས་ཀྱི་ག་ལབ་དགོས་རེད། བོད་པའི་ན་གཞོན་ར་ཀོ་ལེཇ་ཐོན་པ། དེ་ནང་བཞིན་གྱི་ཨ་ནི་ཕྱི་རྒྱལ་ཁག་ལ་ཡོད་པའི་ཨ་ནི་བོད་མི་ཡིན་ན་རེད། ཡང་མིན་ན་བོད་མི་མ་ཡིན་པ་སུ་འདྲ་ཞིག་ཡིན་ན་ར། བོད་པའི་གི་ང་ཚོ་ནང་ཆོས་དང་སྐད་ཡིག་དང་རིགས་ལམ་དང་དེ་འདྲའི་སྒང་ལ་ར་ཨ་ནི་སྦྱང་འདོད་ཡོད་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་དེ་ལ་ཨ་ནི་ཁོ་རང་ཚོ་གི་ད་ང་ཚོ་གི་ཨིན་ཇི་མ་སོང་ན་ཀོར་སི་ཡོད། 6 month course དེ་འདྲས་ཅིག་གནང་གི་འདུག་ར། དེ་འདྲས་ཅིག་ང་ཚོ་གི་ག་ལབ་དགོས་རེད། ཕིས་ཁེ་ཀུ་ཅིག་མེད་པ་ཅིག་ཁོང་ཚོ་གི་དེ་འདྲས་ཅིག་མ་ཀོར་སི་ཞིག་གནང་གི་འདུག་ཨ་ནི་དེ་ཡང་ད་ང་ད་ལབ་དགོས་རེད། གངས་ཅན་རིག་གནས་སློབ་གྲྭ་ལ་དང་པོ་ཨ་ནི་ཁོ་རང་ཚོ་ཨ་ནི་ག་ལབ་དགོས་རེད། ག་འདྲས་བྱུང་ཤག་ལ་ཞུ་བ་ཡིན་ན། ཨ་ནི་2007་ར། 2007་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཧུན་སུར་ལ་ཕེབས་པའི་སྐབས་ལ་བཀའ་སློབ་ཅིག་གནང་ཤག་ར། བཀའ་སློབ་འདི་གང་གནང་ཤག་ན། ཨ་ནི་ཁྱོད་རང་ཚོ་ཨ་ནི་རྒྱུད་སྨད་གྲྭ་ཚང་ཁོ་རང་ཚོ་ར། ཁྱོད་རང་ཚོ་ཨ་ནི་ང་ཚོ་གི་བོད་པའི་གི་ཅིག་ཨ་ནི་ཆོས་དང་རིག་གཞུང་ནང་ཆོས་སྐད་ཡིག་ར་ལ་སོགས་པ་ཨ་ནི་ཕྱིའི་རྒྱལ་ཁབ་ཡིན་ན་རེད་ར། བོད་མི་ཡིན་ན་རེད། སུ་འདྲ་ཅིག་ཡིན་ན་རེད། གལ་སྲིད་སྦྱང་འདོད་ཡོད་པ་ཡིན་ན་ཨ་ནི་ཁྱོད་རང་ཚོ་ཨ་ནི་དེ་འདྲས་ཅིག་སློབ་གྲྭ་ཅིག་ཨ་ནི་བཙུགས་ཐུབ་ན་ཡག་པོ་འདུག་ལབ་ནས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་འདྲས་ཅིག་ཕེབས་ཤག་ཨ་ནི་བཀའ་སློབ་འདི་ལ་བཟུང་ནས་ཨ་ནི་ད་ལྟ་ང་ཚོ་གི་ག་རེ་ཧུན་སུར་རྒྱུད་སྨད་གྲྭ་ཚང་གི་དགོན་པ་རེད་བ། དགོན་པའི་གི་ཨ་ནི་གངས་ཅན་རིག་གནས་སློབ་གྲྭ་ལ་ནི་དེ་འདྲས་ཅིག་བཙུགས་གནང་ཤག་ར། དེ་ཡང་ཨ་ནི་2007་ནས་འགོ་བཙུགས་ནས་བྱས་ནས་ཨ་ནི་2010་ལ་ཁོ་རང་ཚོ་ཨ་ནི་ཁང་པ་ད་ག་ལབ་ས་ཆ་ཉོ་ཡ་དང་ཨ་ནི་དེ་འདྲས་གྲ་སྒྲིག་ཡ་དང་ལས་ཀ་བྱེད་འགོ་བཙུགས་ནས་ཨ་ནི་2010་ལ་ཨ་ནི་ཁོ་རང་ཚོ་ཚར་དང་པོ་ཨ་ནི་ང་ཚོ་གི་ག་ལབ་རེད། སློབ་གྲྭ་ག་ལབ་རེད། སློབ་གྲྭ་འགོ་བཙུགས་ཡ་དེ། ཨ་ནི་དེ་ནས་2014་ནས་བྱས་ནས་ཨ་ནི་ང་ཚོ་བོད་གཞུང་ཆོས་རིག་ལས་ཁུངས་འོག་ཨ་ནི་ང་ཚོ་གི་རིག་གནས་གངས་ཅན་རིག་གནས་སློབ་གྲྭ་རྒྱུད་སྨད་གྲྭ་ཚང་གིས་ཨ་ནི་གང་གནང་གི་འདུག་ལབ་ན། ཨ་ནི་2014་ནས་བྱས་ཨ་ནི་ད་ལྟ་ང་ཚོ་གི་བོད་པའི་སློབ་ཕྲུག་ར་ཀོ་ལེཇ་ཐོན་སྐྱོད་དེ་ཁོ་རང་ཚོ་ལ་ཨ་ནི་ང་ཚོ་བོད་པའི་གི་ནང་ཆོས་དང་སྐད་ཡིག་དང་རིག་གནས་རིགས་ལམ་ལ་སོགས་པ་མཚན་ཉིད་ལ་སོགས་པ་དེ་འདྲས་ཀྱི་ང་ཚོ་གི་ག་ལབ་རེད། ཟླ་བ་6་རིང་ཨ་ནི་སྤྱི་ཟླ་7་པའི་ཚེས་1་ནས་བྱས་སྤྱི་ཟླ་12་པའི་ཚེས་30་བར་དུ་ལ་ཨ་ནི་ཟླ་བ་6་གི་ཨ་ནི་ཟླ་6་གི་ཨ་ནི་ཁོང་ཚོ་གི་ཟབ་སྦྱོང་འགྲོ་ད་ཀོར་སི་འགྲོ་བྱེད་མཁན་དེ་གནང་གི་འདུག་ར། དེ་ཡང་ག་ལབ་ན་ཨ་ནི་ང་ཚོ་གི་ཕིས་མེད་པའི་བྱས་ར། Free of cost གནང་གི་འདུག་ཨ་ནི་དེ་འདྲ་ཡིན་ཙང་ཨ་ནི་འདི་བྱས་ར་བ། དེ་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་དབྱར་ཁའི་གུང་སེང་སྐབས་ལ་ཟླ་བ་1་སྐབས་ལ་ར་བ། ཨ་ནི་ང་ཚོ་གི་བོད་པའི་སློབ་གྲྭ་ཁག་ར་བ། ད་སྔོན་མ་ཡིན་ན་CST་ར། དེང་སང་སམ་བྷོ་ཊ་སློབ་གྲྭ་ཁག་ར་བ། སློབ་གྲྭ་ཁག་གི་སློབ་ཕྲུག་རྣམ་པ་ལ་ཨ་ནི་ང་ཚོ་གི་ད་བོད་པའི་གི་ཨ་ནི་སྐད་ཡིག་བསླབ་པ་དང་དེ་འདྲ་མང་པོ་ཅིག་གནང་གི་འདུག་དེ་ནང་བཞིན་གྱི་དགུན་ཁ་ཡིན་ན་ཨ་ནི་ང་ཚོ་གི་བོད་པའི་བོད་ཕྲུག་ཁྱིམ་སྡེ་སྤུ་གུ་དེ་འདྲ་ལ་སློབ་ཕྲུག་ཁག་སློབ་གྲྭ་ཁག་ལ་སློབ་ཕྲུག་ཚོ་ལ་ཨ་ནི་ང་ཚོ་གི་ཁོ་རང་ཚོ་གི་དེ་འདྲ་སློབ་ཁྲིད་གནང་ཡ་དང་དེ་འདྲ་གནང་གི་འདུག་ར། ཕ་གི་ལ་ཧུན་སུར། དེ་འདྲ་ཡིན་ཙང་ཨ་ནི་ཁྱེད་རང་ཚོ་ཨ་ནི་ང་ཚོ་གི་བོད་པའི་སློབ་ཕྲུག་ར་ཀོ་ལེཇ་ཐོན་པ་ཡོད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་གི་སྤྱིར་བཏང་འདི་འོག་ལ་ཨ་ནི་རྒན་ལགས་ཁོ་རང་གིས་གསུང་གི་རེད་ར། དེ་ནང་བཞིན་གྱི་ང་ཚོ་གི་Tibet TV གི་ནང་ལ་གསུང་གི་ཁོ་རང་ཚོ་གི་ད་ལྟ་གནས་ཚུལ་དེ་གསུངས་ཤག་ར། འདི་ག་ལ་ཁོང་ཚོ་གི་གསལ་བཤད་ཡག་པོ་གནང་གི་རེད་ར། རྒན་ལགས་ཀྱིས་གསལ་བཤད་ཡག་པོ་གནང་གི་རེད། ག་འདྲས་ག་འདྲས་ཨེབ་ལའི་བྱེད་དགོས་ཡོད་མེད་ར། ཡ་ཞུ་གཏུག་བྱེད་དགོས་ཡོད་མེད། ལས་ཀ་ག་འདྲས་བྱེད་དགོས་ཡོད་མེད། ཨ་ནི་ཡ་འཛུལ་ཞུགས་ག་འདྲས་བྱེད་དགོས་ཡོད་མེད་འདི་ཨ་ནི་ཁོ་རང་རྒན་ལགས་དང་ཁོ་རང་ཚོ་གི་གཙང་མ་གཙང་རྐྱང་ཤེས་ཀྱི་རེད། ཨ་ནི་ཁྱེད་རང་ཚོ་གི་ག་ལབ་དགོས་རེད། ཐུགས་ཕན་གསོས་ཡས་ཀྱི་རེ་བ་ཡོད་ར། བྱས་ཙང་ཨ་ནི་ངེད་ཀྱི་རེ་བ་ལ་ཨ་ནི་ང་རང་ཚོ་གི་ད་བོད་ཕྲུག་ཚང་མ་ར་བ་ཀོ་ལེཇ་ཐོན་པ་ཚང་མ་ཨ་ནི་འཛུལ་ཞུགས་བྱས་ན་ཡག་པོ་འདུག་ལབ་ནས་བསམ་གྱི་འདུག་ར། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་དེ་ཡང་ད་གངས་ཅན་རིག་གནས་སློབ་གྲྭ་གི་མདུན་དེ་ནས་ཞུ་གི་ཡོད། ཨ་ནི་ང་གངས་ཅན་རིག་གནས་སློབ་གྲྭ་གི་དགེ་རྒན་ཡིན། ངའི་མིང་ལ་ཡོན་ཏན་ཟེར་གྱི་ཡོད། དེ་ན་ཉེ་ཆར་ཆོས་རིག་ལས་ཁུངས་ཀྱིས་ཕྱི་ཟླ་4་པའི་ཚེས་15་ཉིན་ཀ་གསལ་བསྒྲགས་མར་བསྐྱངས་ཡོད་རེད། ཡིག་ཐོག་དང་ངག་ཐོག་གཉིས་ཀ་ནས་མར་གསལ་བསྒྲགས་བསྐྱངས་ཡོད་རེད། འོ་དེ་གཞི་བཟུང་བྱས་ནས་ད་ལྟ་དེ་ཧུན་སུར་རབ་རྒྱས་གླིང་ད་དཔལ་ལྡན་སྨད་རྒྱུད་གྲྭ་ཚང་དུ་ཆགས་པའི་ཨ་ནི་གངས་ཅན་རིག་གནས་སློབ་གྲྭ། འོ་འདི་ནང་ལ་ད་ནམ་རྒྱུན་ད་ཅིག་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་ ཐོག་ལ་ཡ་འཛིན་གྲྭ་དང་དེ་འདྲ་སྣ་མིན་སྣ་ཚོགས་མང་པོ་ཅིག་ཚུགས་གནང་གི་ཡོད་རེད། ད་དེའི་ནང་ནས་ཨ་ད་བོད་གཞུང་ཆོས་རིག་ལས་ཁུངས་དང་ཟུང་འབྲེལ་བྱས་ནས་ད་ཨ་ནི་ཟླ་དྲུག་ཟབ་ཁྲིད་ཟེར་ནས་ཐེངས་ཟླ་དྲུག་ཟབ་ཁྲིད་ཟེར་ནས་ད་དེ་འདྲའི་ཅིག་ཚོགས་བྱས་ཐེངས་བདུན་པ་བར་དུ་ཚོགས་ཟིན་པ་རེད། 2014་ནས་ཚོགས་བྱས་ད་ཐེངས་བདུན་པ་བར་དུ་ཚོགས་ཟིན་པ་རེད། ད་དེ་འདྲ་འདི་ད་ལོའི་ལོ་འདི་ཐེངས་བརྒྱད་པ་ཚོགས་གནང་ཡ་ཐུགས་གཏན་འཁེལ་ཚར་བཞག་ཐུགས་གཏན་འཁེལ་བ་རེད། ཐུགས་གཏན་འཁེལ་བ་ནང་བཞིན་གཞུང་གིས་གསལ་བསྒྲགས་བཏང་གནང་བཞག་འོ་འདི་ཡི་ཨ་ནི་ཆ་རྐྱེན་འདི་ལ་དེ་ཕེབས་གནང་མཁན་ཚོ་གི་ཆ་རྐྱེན་འདི་ལ་ཨ་ནི་མཐོ་རིམ་སློབ་གྲྭ་ཐོན་པ་དགོས་ཀྱི་ཡོད་རེད། ཐོན་པ་ཡིན་ཙང་མཐོ་རིམ་སློབ་གྲྭ་ཐོན་པའི་གི་ཕྱག་འཁྱེར་གྱི་པར་བཤུས་བྱས། ཨ་ནི་རང་བཙན་ལག་དེབ་ཀྱི་པར་བཤུས་བྱས་འདིའི་སྒང་ལ་སྙན་ཞུ་དེ་བྱས། ཨ་ནི་འདི་ནས་ཆོས་རིག་ནས་མར་དེ་འགེངས་ཤོག་ཅིག་ད་དྲ་རྒྱའི་ནང་ལ་བཏང་ཡོད་རེད། འདི་ཕབ་ལེན་གནང་བྱས་འགེངས་ཤོག་འདི་ཆ་ཚང་བརྒྱངས། འོ་འདི་གའི་འདི་ནང་ལོགས་ཆ་ཚང་བོད་ཀྱི་ཆོས་རིག་གི་གསལ་བསྒྲགས་འདི་ནང་ལ་ཆ་ཚང་ཅིག་གསལ་བསྡད་ཡོད་རེད། འདི་གཞི་བཟུང་བྱས་ནས་ཨ་ནི་སྤྱི་ཟླ་དྲུག་པའི་གི་ནང་ལོགས་ལ་ད་བཏང་ཟིན་པ་དགོས་ཡོད་རེད། ཨ་ནི་ད་སློབ་ཚན་ནི་ཨ་ནི་ང་ཚོ་གཙོ་བོ་དེ་ནང་དོན་རིག་པ་གཞུང་ཆེན་ཁག་ནས་ད་སྙིང་བསྡུས་སློབ་ཚན་ཡོད་རེད། ཨ་ནི་འདིའི་སྒང་ལ་ཨ་ནི་རིགས་ལམ། རྟགས་རིགས་དང་བློ་རིག་ལ་སོགས་པའི་རིགས་ལམ་གྱི་རིགས་སུ་ཡོད་པ་བྱས། ཨ་ནི་དེ་ནས་ཨ་ནི་བོད་ཀྱི་སྐད་ཡིག་ཡོད་པ་བྱས། ད་སློབ་ཚན་གཙོ་བོ་འདི་གའི་དེ་གསུམ། འོ་སློབ་ཚན་གྱི་ཆ་ནས་འོ་འདི་འདྲ་ཅིག་རེད། ཨ་ནི་མཐུན་རྐྱེན། ད་ཡག་ཤོས་དང་དཔའ་ཤོས་རྩུབ་ཤོས་ཟེར་བ་རེད། འདི་གི་ཨ་ནི་ལམ་གྲོན་ཆ་ཚང་ཨ་ནི་ཆོས་རིག་ནས་མར་གནང་གི་ཡོད་རེད། འདི་བཞུགས་རྒྱུན་རིང་ག་གི་ད་ཅིག་ཞལ་ལག་དང་ད་འདི་གའི་བཞུགས་གནས་དང་ཚང་མ་ལོ་ད་རིན་མེད་རེད། ཆ་ཚང་མཐུན་རྐྱེན་ཆ་ཚང་ད་ཅིག་ཡིག་ཆས་ཀྱི་སློབ་ཚན་ཀློག་དེབ་ལ་སོགས་པ་ཆ་ཚང་མཐུན་རྐྱེན་ད་ཆ་ཚང་ཆ་ཚང་བ་འདྲ་བོ་ཅིག་རིན་མེད་ཐོག་ནས་གོ་སྒྲིག་གནང་བསྡད་ཀྱི་ཡོད་རེད། འོ་དེ་བྱས་ནས་ཚེས་གྲངས་འདི་ཁ་སང་ད་གསལ་བསྒྲགས་བསྐྱངས་ཡས་ཀྱི་ཚེས་གྲངས་འདི་སྤྱི་ཟླ་བཞི་པའི་གི་ཚེས་15་ཉིན་ཀ་བསྐྱངས་གནང་སོང་། ཨ་ནི་སྤྱི་ཟླ་དྲུག་པའི་ནང་བར་དུ་སྙན་ཞུ་ཕུལ་ཡས་དུས་ཚོད་ཡོད་རེད། ད་དངོས་གཞི་ཚོགས་ཡས་དེ་སྤྱི་ཟླ་བདུན་པའི་ནང་ཚོགས་གནང་དགོས་རེད། འོ་འདི་འདྲས་བྱས་ཨ་ནི་གང་མང་མང་ཕེབས་ཐུབ་ཡས་ཀྱི་ད་རེ་བ་འདུག་རྒྱག་གི་ཡོད། སྤྱིར་བཏང་འདིའི་སློབ་གྲྭ་འདི་ད་ཟླ་དྲུག་ཟབ་ཁྲིད་འདི་ཅི་ཡང་ཁོ་སྡེ་ཚན་འདྲ་བོ་གཅིག་རེད། འདི་མ་ཡིན་པ་གི་ད་ལྟ་ཡང་ང་ཚོ་སྡེ་ཚན་མང་པོ་ཅིག་ཚོགས་བསྡད་ཀྱི་རེད། ད་སྔོན་མ་ནད་ཡམས་སྔོན་ལ་བྱས་ན་ཕྱི་རྒྱལ་མང་པོ་ཅིག་ཕེབས་ཀྱི་རེད། ད་ཐེ་ཝན་གཙོ་བོ་གྱུར་པའི་ཕྱི་རྒྱལ་མང་པོ་ཅིག་ཕེབས་ཀྱི་རེད། འདི་གའི་དུས་སློབ་ཚན་དང་དགེ་རྒན་དང་ཚང་མ་གྲ་སྒྲིག་གནང་དགོས་རེད། འདི་ནས་ང་ཚོ་ད་ནམ་རྒྱུན་ཡིན་ན་རེས་གཟའ་ལྷག་པ་ལྷག་དཀར་ཉིན་མོ་ཨ་ནི་དེ་ཧོན་སུར་རབ་རྒྱས་གླིང་གི་མི་མང་ལ་ད་ཡང་ནང་ཆོས་འཛིན་གྲྭ་ཅིག་ད་འཆར་ཅན་ཚོགས་ནས་ད་ལོ་མང་པོ་ཕྱིན་ཚར་བ་རེད། ཨ་ནི་དེའི་སྒང་ལ་སྔོན་མ་ཡིན་ན་ད་དགུན་ཁའི་གི་ད་ཡ་གུང་སེང་དང་བསྟུན་བྱས་ཡང་བོད་ཁྱིམ་སློབ་ཕྲུག་གི་ཐེངས་མང་པོ་ཞིག་དེ་ཕེབས་གནང་ཡོད་རེད། དེ་ཕེབས་བྱས་ཨ་ནི་ད་ཅིག་སློབ་སྦྱོང་སྤྲད་ཡས་དང་དེ་གས་བྱས། ཨ་ནི་དབྱར་ཁའི་གི་ཡང་རིང་ལ་ད་ལྟ་སྔོན་མ་ཡིན་ན་CST་རོ། ད་ལྟ་སམ་བྷོ་ཊའི་སློབ་ཕྲུག་ལེན་བྱས་ཡང་ཟླ་བ་གཅིག་རིང་ག་ཡང་དེ་སློབ་སྦྱོང་གོ་སྒྲིག་ཞུ་ཡས་དང་དེ་གས་དེ་ཆ་ཚང་ཅིག་བྱས་བསྡད་ཀྱི་རེད། ད་ལྟ་དེའི་སྤྱི་ཡོངས་ཀྱི་བྱས་ད་ལྟ་དེའི་སྐབས་སུ་བབ་པ་དེ་ཨ་ནི་ཟླ་དྲུག་ཟབ་ཁྲིད་ཐེངས་བརྒྱད་པ་དེ་ཚོགས་གཏན་འཁེལ་བྱས་ཨ་ནི་འདུག་སེ་རེད། དེའི་གསལ་བསྒྲགས་དེ་གས་དེ་ཆོས་རིག་ལས་ཁུངས་ནས་དྲ་རྒྱ་དང་ས་གནས་གཞིས་འགོ་བརྒྱུད་ག་ས་ག་ནས་བཏང་གནང་ཡོད་རེད། དེ་གས་དེ་ལ་ཐུགས་སྣང་གནང་བྱས་ད་དེ་ཕེབས་འདོད་ཡོད་མཁན་བོད་པའི་གི་ཆོས་དང་རིག་གཞུང་དང་དེ་གས་ལ་ནི་ཐུགས་སྣང་ཡོད་མཁན་ཚོ་དེ་ཕེབས་ན་ཨ་ནི་གོ་སྐབས་བཟང་པོ་ཞེ་དྲག་ཡོད་རེད། ང་ཚོའི་ངོས་ནས། ཨ་ནི་ད་ཚང་མས་ཀྱི་ཨ་ནི་རྒན་ལགས་ཀྱི་ཨ་ནི་འགྲེལ་བཤད་བསྐྱོན་པ་དེ་ཨ་ནི་ཚང་མས་ཀྱི་ངེད་ཀྱི་གོ་ཚོད་ཡོད་རེད་བསམ་གྱི་འདུག་ཨ་ནི་ངའི་རེ་བ་ལ་ཨ་ནི་ང་ཚོའི་གི་ན་གཞོན་རོ་ཀོ་ལེཇ་ཐོན་པ་ཡུ་ཐ་རྣམ་པ་ཚོ་ཨ་ནི་གང་མང་མང་ཨ་ནི་ད་ལན་ཐེངས་བརྒྱད་པ་རོ་ཟབ་ཁྲིད་དེ་ལ་ཨ་ནི་ག་ལབ་དགོས་རེད། པར་ཊི་སི་པེ་ཊི་བྱེད་ཀྱི་ཨ་ནི་ཡི་རེ་བ་ཡོད། ཨ་ནི་ཚང་མ་ལ་ཨ་ནི་མུ་མཐུད་ནས་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཚང་མ་ལྕགས་པོ་གནང་དགོས། ཨ་ནི་ན་ཚ་དེ་ཞེ་ན་ཚོ་ཆགས་འདུག་ཨ་ནི་སེ་ཀེན་ཌ་ཝེབ་རེད་འདུག་ཚང་མ་ལ་ལྕགས་པོ་བྱེད། ཁ་རས་ཡག་པོ་བྱོས་ར། ཨ་ནི་སོ་སོ་ནང་ལ་ལྷོད་ལྷོད་བྱས་བཞུགས་ར། ཨ་ནི་སྐྱིད་པོ་བྱས་བསྡད་རོགས་བྱེད་ཞུ་བསམ་སོང་ར། ཨ་ནི་ཚང་མ་ལ་ཊེག་ཁེར། ཨ་ནི་མཐར་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ཁྲི་ལོ་ཁྲི་ལོ་བཞུགས་པ་དང་སྐུ་ཚེ་ལ་བར་ཆད་མ་ཡོང་བའི་ཨ་ནི་སྨོན་འདུན་ཡོད། ཨ་ནི་ཚང་མ་ལ་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།